སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་8་པ་ཁྲུམས་སྟོད་ཟླ་བའི་ཚེས་པ་18་དང་། ཕྱི་ལོ་2016་ལོའི་ཟླ་བ་10་པའི་ཚེས་པ་18་གཟའ་མིག་དམར་དང་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རིག་གཞུང་བློན་ཆེན་སྐུ་ཞབས་ཌེ་ནི་ཨེལ་ཧར་མན་མཆོག་མཇལ་འཕྲད་མཛད་པའི་སྐོར་དང་། བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གཉིས་པ་འགོ་བཙུགས་པའི་སྐོར། ད་ག་ནང་བཞིན་ཡོ་རོབ་གྲོས་ཚོགས་ཀྱི་ལས་བྱེད་པས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་བ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རིག་གཞུང་བློན་ཆེན་སྐུ་ཞབས་ཌེ་ནི་ཨེལ་ཧར་མན་མཆོག་མཇལ་འཕྲད་མཛད་འདུག་ཁ་སང་ཚེས་པ་17་ཉིན་༸གོང་ས་མཆོག་སི་ལོ་ཝ་ཀི་ཡ་རྒྱལ་ཁབ་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་དང་གྲོང་ཁྱེར་ཆེ་ཤོས་པ་རག་ནང་ཞབས་སོར་འཁོད་ཡོད་པ་རེད། ཁ་སང་གྲོང་ཁྱེར་དེར་ཞབས་སོར་འཁོད་མ་ཐག་ཅེཀ་TV24་ཟེར་བའི་ཡུལ་དེའི་རྒྱལ་ཡོངས་གསར་འགྱུར་བརྒྱུད་ལམ་གྱིས་བཅར་འདྲི་དང་ལེན་མཛད་པ་དང་། དེ་རྗེས་གྲོང་ཁྱེར་དེའི་ནང་མང་ཚོགས་2500་ལྷག་ཙམ་ཞིག་འདུ་འཛོམས་སར་བཀའ་སློབ་སྩལ་འདུག་བཀའ་སློབ་མཛད་རིམ་དེ་ནི་ས་ཁུལ་དེའི་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ཀྱིས་གོ་སྒྲིག་གནང་འདུག་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་དང་ཅེཀ་གི་སྲིད་འཛིན་ཞིང་གཤེགས་སྐུ་ཞབས་ཝཱ་སི་ལབ་ཧ་ཝལ་མཆོག་ལ་རྗེས་དྲན་ཞུ་ཆེད་དུ་ཡིན་པ་རེད། མཛད་སྒོ་དེའི་སྡིངས་ཆའི་སྟེང་དབུ་ཁྲིད་རྣམ་གཉིས་ཀྱི་སྐུ་པར་ཆེན་པོ་ཞིག་སྒྲིག་གཤོམ་གནང་ཡོད་པ་དང་། གནམ་གཤིས་གྲང་ངར་ཆེ་ཀྱང་མང་ཚོགས་ཕོན་ཆེ་འདུ་འཛོམས་བྱུང་འདུག་སྐབས་དེར་མང་པོ་ཞིག་གིས་བོད་ཀྱི་རྒྱལ་དར་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་འཁྱེར་བ་དང་། ཡང་ཁག་ཅིག་གིས་བོད་དོན་རྒྱབ་སྐྱོར་གྱི་བརྗོད་ཚིག་འཁོད་པའི་འཕྲེད་དར་འཕྱར་བ་སོགས་གནང་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་རྒྱབ་སྐྱོར་བ་རྣམས་ལ་བོད་མི་ས་ཡ་དྲུག་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་བཀའ་སྤེལ་འདུག། I very much appreciate your warm feeling and your support for justice and truth. I am very much impressed and appreciate. ཐེངས་འདིར་ཅེཀ་གི་རྒྱལ་ས་པ་རག་ནང་ཉིན་གྲངས་གཉིས་ཀྱི་མཛད་འཆར་ཡོད་པ་དང་། གཙོ་བོ་མགོན་པོ་གང་ཉིད་མཆོག་གི་མཛའ་གྲོགས་ཅེཀ་གི་སྲིད་འཛིན་ཝཱ་སི་ལབ་ཧ་ཝལ་དམ་པ་དེ་ཉིད་དང་། ཁོང་གི་ཕྱག་རོགས་ཁག་ཅིག་གིས་1996་ལོར་གསར་འཛུགས་གནང་བའི་Forum 2000་ཞེས་པའི་ཐེབས་རྩའི་གོ་སྒྲིག་འོག་རྒྱལ་སྤྱིའི་ལྷན་ཚོགས་སུ་ལྷན་ཞུགས་མཛད་རྒྱུ་ཡིན་པ་ལྟར། ད་རིང་ལྷན་ཚོགས་དེའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཅེཀ་གི་རིག་གཞུང་བློན་ཆེན་སྐུ་ཞབས་ཌེ་ནི་ཨེལ་ཧར་མན་མཆོག་ལྷན་ཞུགས་མཛད་ཡོད་པ་རེད། ས་ཁུལ་དེར་ཐེབས་རྩ་ཚོགས་པ་དེ་ཡིས་གསོལ་འདེབས་ཞུས་དོན་ལྟར་མང་ཚོགས་ལ་བཟང་སྤྱོད་སྐོར་བཀའ་སློབ་སྩལ་རྒྱུའི་མཛད་འཆར་ཞིག་ཀྱང་ཡོད་པ་སོགས་ཁྱོན་ཉིན་གྲངས་གཉིས་ཀྱི་མཛད་འཆར་ཡོད་པ་རེད། ས་རཱ་བོད་ཀྱི་མཐོ་སློབ་ཁང་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གཉིས་པ་དེ་འགོ་བཙུགས་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་བརྗོད་གཞི་དེ་ཡང་བོད་དང་བོད་མིའི་རེ་བ་དང་གདོང་ལེན་ཞེས་པ་ཡིན་པ་རེད། ད་རིང་ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་རྒྱ་གར་རྒྱལ་ཡོངས་བདེ་འཇགས་སློབ་སྟོན་ཚོགས་ཆུང་གི་ཚོགས་མི་དང་། རྒྱ་ནག་ཐོག་སྲིད་བྱུས་ཉམས་ཞིབ་ལྟེ་གནས་ཀྱི་ཚོགས་གཙོ་སྐུ་ཞབས་ཇའི་དེབ་ར་ན་ཌེ་མཆོག་ཕེབས་འདུག་གཞན་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསོད་ནམས་བསྟན་འཛིན་ལགས་དང་། རིགས་ལམ་སློབ་གཉེར་ཁང་གི་འགན་འཛིན་སྤྱི་ཟུར་དགེ་བཤེས་སྐལ་བཟང་དགྲ་འདུལ་ལགས། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་ཉམས་ཞིབ་པ་དང་གསུང་མཁན་བཅས་ཕེབས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་དེང་སྐབས་རྒྱལ་ཁབ་མང་ཆེ་བའི་ནང་རྒྱལ་སྤྱིའི་ལྟ་གྲུབ་འཛིན་མཁན་ཇེ་ཉུང་དུ་འགྲོ་གི་ཡོད་པ་དང་། རྒྱལ་ཞེན་རིང་ལུགས་ཀྱི་ལྟ་བ་འཛིན་མཁན་ཕོན་ཆེ་རུ་འགྲོ་གི་ཡོད་པ་དང་། དེ་ལྟར་རྒྱ་ནག་ནང་དུ་ཡང་རྒྱལ་ཞེན་འཛིན་མཁན་ཆེན་པོ་ཡོད་པ་རེད། དེ་འདྲའི་གནས་སྟངས་འོག་ནས་དམིགས་བསལ་བོད་ནང་འགྱུར་བ་ག་འདྲ་འགྲོ་སྲིད་པའི་ཐོག་ལ་ཉམས་ཞིབ་གནང་རྒྱུ་གལ་ཆེན་པོ་ཡིན་པ་དང་། ཡུ་རོབ་ཡུ་ནི་ཡན་ནང་ལ། ཡུ་རོབ་ནང་ལ་ཡུ་རོ་པན་ཡུ་ནི་ཡན་གྱི་རྒྱལ་སྤྱི་གི་ལྟ་བ་དང་ལྟ་གྲུབ་བྱེད་མཁན་ད་རྦད་ཁོ་རང་ཉེན་ཁ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད། དེ་སོང་ཡོང་དུས་སྒང་ལ་རྒྱལ་སྤྱི་གི་ལྟ་གྲུབ་གཞི་བཞག་པའི་ཐོག་ནས་ཚོགས་པ་ཁག་རེ་ག་རེ་ཡིན་ནའི་ཡང་དར་འཕེལ་ཕྱིན་བྱས་འགྲོ་བསྡད་པ་འདི་གས་རྦད་ཉམས་འགྲོ་གི་རེད། དྲག་པོའི་རིང་ལུགས་ཟེར་ནའི་རེད། འཇིགས་སྐུལ་རིང་ལུགས་པ་འདི་བརྒྱ་ཕྲག་ནས་སྟོང་ཕྲག་ནས་ཁྲག་ཁྲིག་ཟིན་ཡ་ཆགས་བསྡད་ཡོད་རེད། ད་འདི་ཡོང་དུས་གཟིགས་ན་འཛམ་གླིང་སྤྱི་ཡོངས་ནང་ལ་རྒྱལ་ཞེན་དར་འཕེལ་ཆེན་པོ་ཞིག་ད་འདིའི་ནང་ནས་རྒྱལ་ཞེན་དར་འཕེལ་ཆེ་ཤོས་འདི་རྒྱ་ནག་ནང་ལ་རེད། ད་ལྟ་རང་ནས་གསུངས་པ་ནང་བཞིན་ཞི་ཅིན་ཕིང་གིས་གསུང་ཡ་འདི་ད་རྒྱལ་ཞེན་ནང་ནས་རྒྱལ་ཞེན་ཆེ་ཤོས། རྒྱལ་ཞེན་གྱི་གསུམ་དེ་ངས་ད་གིན་དབྱེ་བ་ཕྱེ་བ་ནི་བང་རིམ་གསུམ་ཡོད་འཇོག་ནང་ནས་རྩུབ་ཤོས་དེ་ཕལ་ཆེར་རྒྱ་ནག་རེད་དམ་མ་རེད། གང་ཟེར་ཀྲུང་གོ་ཟེར་ཡོང་དུས་སྒང་རང་ནི་ད་འཛམ་གླིང་ནང་གི་ལྟེ་གནས་དཀྱིལ་དེ་ཡིན་ཟེར་གོ་རེད་བ། རེད་བ། ད་དེ་ཡིན་ན་ཧན་མི་རིགས་ཡིན་ཟེར་དུས་སྒང་ལ་ད་གཞན་ཚང་མ་ཀློ་པ་རེད་ཟེར་གོ་རེད་བ། ང་ཚོ་ལས་བོད་པ་ལས་ཀློ་པ་རེད། ཁྱེད་རང་ཚོ་ལ་ད་ཞི་བའི་ཐོག་ནས་བཅིངས་འགྲོལ་བཏང་བྱས་ཨ་ནི་མི་བཟོ་དགོས་རེད་ཟེར་བྱས་ཁོ་ཚོ་བཤད་སྟངས་ཁོ་རང་འདུག་བཟོས་ཡོང་གི་རེད། ཁྱེད་རང་ཚོ་དཔལ་ཡོན་རྗེས་ལུས་ཐེབས་བསྡད་རེད། ཁྱེད་རང་ཚོ་ལམ་ལུགས་རྗེས་ལུས་ཐེབས་བསྡད་རེད། ཨ་ནི་བསམ་བློ་རྙིང་པ་བྱེད་སྟངས་རྙིང་པ་བཤད་བསྡད་ཀྱི་ཡོད་རེད་པ། ད་འདི་ལྟ་གྲུབ་འདི་ང་ཚོ་སྒང་ལ་ལག་ལེན་བསྟར་རེད་དེ་ད་ག་ནང་བཞིན་ འཛམ་གླིང་སྒང་ལ་ལྟ་གི་རེད་དམ་མ་རེད། གང་ཟེར་ན། རྒྱ་ནག་ད་སློབ་གྲྭ་ཁག་སློབ་དེབ་ནང་བསླབ་བཞག་ཡོད་རེད་བ། ང་ཚོ་ལོ་100མེད་ཟེར་ན་བརྙས་བཅོས་རྐྱང་རྐྱང་འོག་གནས་བསྡད་པ་རེད། ད་ང་ཚོ་དུས་རབས་21པའི་རྒྱ་ནག་དུས་རབས་རེད་ད། བྱས་བྱས་སླེབས་ཡོང་དུས་ཁ་ལ་ད་རྒྱལ་ཞེན་འདི་རྒྱ་ནག་ལ་དར་སྤེལ་ཡོད་རེད་ཡོད་མ་རེད། ད་རྣམ་པ་ཚོ་ཉམས་ཞིབ་གནང་དགོས་ཀྱི་ཡོད་རེད། ད་ངའི་བསམ་ཚུལ་བཤད་རེད། ཡོད་པ་ཡིན་ན་རྒྱལ་ཞེན་འདི་ག་འདྲས་དྲངས་རེད། འདི་གི་འཕྲལ་ཕུགས་རྒྱང་གསུམ་ནས་འཛམ་གླིང་ཨེ་ཤི་ཡ་རྒྱ་གར་བོད་ནང་ལ་ཉེན་ཁ་ག་འདྲས་ཡོད་དང་ཡོད་མ་རེད། ད་འདི་གའི་ཁ་རྣམ་པ་ཚོ་ཉམས་ཞིབ་གནང་དགོས་ཀྱི་ཡོད་རེད། བོད་རིགས་ཉམས་ཞིབ་པ་ཚོས་རྒྱ་ནག་དང་རྒྱལ་སྤྱིའི་གནས་བབ་ལ་གཞིགས་པའི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་སྲིད་བྱུས་ག་འདྲ་འཛིན་ན་ལེགས་པའི་སྐོར་ལ་ཉམས་ཞིབ་གནང་ནས། བསམ་འཆར་སྙན་ཐོ་དེ་འདྲ་བཀའ་ཤག་ལ་ཕུལ་ཐུབ་ན་དགེ་མཚན་ཆེན་པོ་ཡོང་རྒྱུ་ཡིན་པ་གསུངས་ཡོད་པ་རེད། ད་དེ་ཡོང་དུས་སྒང་ལ་དེ་ཨེ་ཤ་སྤྱི་ཡོངས་ནང་ག་རེ་ཆགས་ཀྱི་རེད། བོད་ཀྱི་གནས་བབ་ག་རེ་ཆགས་ཀྱི་རེད། འདི་ནང་ནས་ང་ཚོ་གོ་སྐབས་ག་རེ་བསྐྲུན་ཡ་ཡོད་རེད་ད། རེད་བ་ལ། ད་དེ་ཉམས་ཞིབ་པ་ཚོ་གིས་ཉམས་ཞིབ་བྱས་བྱས་ད་སྲིད་སྐྱོང་འདི་རེད་འདུག་ད་ཐབས་ལམ་འདི་ངས་ཉམས་ཞིབ་མཐིལ་ཕྱིན་བྱས་ཡིན། ད་འདི་རེད་འདུག་ད་བོད་མི་སྒྲིག་འཛུགས་ལངས་ཕྱོགས་བྱེད་ཕྱོགས་གསུང་ཕྱོགས་འདི་གནང་དགོས་འདུག་ཅེས་ད་འདི་འདྲའི་ཞིབ་འཇུག་གནང་དགོས་གོ། འདི་གནང་བ་ནི་ང་ཚོ་ལ་ཕན་ཐོགས་རེད། མ་གཏོགས་གཅིག་པུ་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་གསུམ་འགྲིག་མི་འདུག་བཞི་འགྲིག་མི་འདུག་ལྔ་བཅུ་འདི་གསུང་ཆོག་གི་རེད། ད་ཉམས་ཞིབ་པ་འགན་རེད། ད་འདི་ཕན་ཐོགས་མི་འདུག་ག་ཚོད་འགྲིག་གི་མི་འདུག་ད་ཡ་འདི་འགྲིག་གི་མི་འདུག་ག་རེ་བྱེད་དགོས་རེད། ད་རེད་བ། འགྲིག་པ་བཟོ་ཡ་ལ་ག་རེ་ཡོད་རེད། ད་འདི་མང་གནང་བ་ཡིན་པ་ཡིན་ན་ང་ཚོ་ལ་ཕན་ཐོགས་ས་རེད། དེ་བཞིན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་ཉམས་ཞིབ་བསྟི་གནས་ཁང་སོགས་ལ་ཡང་འབྲེལ་བ་བྱ་རྒྱུ་དེ་གནད་འགག་ཆེན་པོ་ཞིག་ཡིན་པ་དང་། བོད་པའི་ཉམས་ཞིབ་པ་ཚོ་མ་འོངས་པར་རྒྱལ་སྤྱིའི་སྡིངས་ཆའི་སྟེང་སླེབས་ཐུབ་པའི་རེ་བ་ཡོད་ཅེས་དང་། དེའི་ཐད་ལ་བཀའ་ཤག་ནས་མཐུན་འགྱུར་རོགས་རམ་གང་ཐུབ་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ཆོས་ཚོགས་ཁག་འབྲེལ་བ་བྱས་གཅིག་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་འབྲེལ་བ་བྱས་གཅིག་རེད། ཁོར་ཡུག་ཚོགས་པ་ཁག་འབྲེལ་བ་བྱས་གཅིག་རེད། དེ་ནས་གཞུང་འབྲེལ་གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་ཚོགས་པ་གཅིག་རེད། འདི་ནས་གནད་འགག་ཆེ་ཤོས་དེ་ག་རེ་ཐུག་འདུག་ཟེར་ན། འཛམ་གླིང་ནང་ལ་མཁས་དབང་མང་པོ་ཞེ་དྲག་ཅིག་ཡོད་རེད། ཉམས་ཞིབ་ལྟེ་གནས་ཁང་མང་པོ་ཞེ་དྲག་ཡོད་རེད། Think Tank། འདི་ལ་སྙོབ་ཐུབ་དགོས་ཀྱི་འདུག། ཡང་རྒྱ་ནག་གཞུང་གིས་བོད་ཐོག་བཏོན་པའི་རྒྱབ་ཤ་དཀར་པོར་ལན་འདེབས་ཀྱང་མགྱོགས་པོ་བཏོན་འཆར་ཡོད་པ་ཡང་གསུངས་ཡོད་པ་རེད། ཡང་སྐུ་ཞབས་ཇའི་དེབ་ར་ནཱ་ཏེ་མཆོག་གིས་དེང་སྐབས་བོད་དང་རྒྱ་ནག་གི་ས་ཁུལ་ཁག་གི་ནང་ལ་ཡར་རྒྱས་ཇི་ཕྱིན་ཐོག་ལ་རྒྱ་གར་གྱི་མཁས་དབང་དང་ཉམས་ཞིབ་པ་ཚོས་དོ་སྣང་སླེབས་ཐབས་སུ། རྒྱ་ནག་གཞུང་གིས་དམིགས་བསལ་འབད་བརྩོན་བྱེད་བཞིན་ཡོད་པ་གསུངས་ཡོད་པ་རེད། There is a special focus, and I mention this to all of you because it's particularly relevant. There's a special focus on bringing Indian scholars, Indian think tank researchers, and Indian journalists to Tibet and to other places in China to show them how the Chinese authorities have made an effort to improve the situation in Tibet and how today it differs from what it was in the past. དེ་བཞིན་ཁོང་གིས་མ་འོངས་པར་བོད་དང་བོད་དོན་འཐབ་རྩོད་ཀྱི་གནས་སྟངས་ཇི་ཆགས་སྐོར་ཚོད་དཔག་ཐུབ་རྒྱུར་དང་ཐོག་འདས་པའི་ལོ་ཤས་ནང་རྒྱ་ནག་ནང་གི་གནས་སྟངས་དང་། རྒྱ་ནག་གཞུང་གི་སྲིད་བྱུས་སོགས་ཀྱི་ཐོག་ལ་ཉམས་ཞིབ་བྱ་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་པ་དང་འབྲེལ། ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་དུ་འཁོད་པའི་རྗེས་རྒྱ་ནག་ས་ཁུལ་ཁག་དང་། ལྷག་པར་དུ་བོད་དང་ཤིན་ཅང་གཉིས་ཀྱི་ནང་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་བྱེད་སྟངས་ངོ་སྤྲོད་གནང་ཡོད་པ་རེད། སྐུ་ཞབས་ར་ནཱ་ཏེ་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ཀྱི་ཐོག་ནས་ཞི་བདེ་ལྷིང་འཇགས་ཡོང་ཐབས་བྱས་ཀྱང་སྲིད་བྱུས་དེ་ལམ་ལྷོང་མ་བྱུང་བར་བརྟེན་དགོན་སྡེ་ཁག་གི་ནང་ལ་སྔར་ལས་དམ་དྲག་བྱེད་ཤུགས་ཆེ་རུ་བཏང་འགོ་བཙུགས་ཡོད་པ་དང་། གསར་འགྱུར་བརྒྱུད་ལམ་ཁག་ཀྱང་རྒྱ་ནག་གཞུང་གིས་སྟངས་འཛིན་བྱེད་བཞིན་པ་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ནང་གི་མཛད་འཕྲིན་ཁག་ལ་འགོག་རྐྱེན་བཟོ་གང་ཐུབ་བྱེད་ཀྱི་ཡོད་པ་སོགས་གསུངས་ཡོད་པ་རེད། སྐུ་ཞབས་ར་ནཱ་ཏེ་མཆོག་གིས་བོད་དོན་འཐབ་རྩོད་རྒྱུན་འཁྱོངས་ནས་གནས་ཐུབ་པ་བྱ་རྒྱུ་དེ་བོད་མི་ཚོས་གདོང་ལེན་བྱེད་དགོས་པའི་གནད་དོན་གལ་ཆེ་ཤོས་ཤིག་ཀྱང་རེད་ཅེས་གསུངས་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསོད་ནམས་བསྟན་འཛིན་ལགས་ཀྱིས་ཉམས་ཞིབ་ཁང་གི་ངོས་ནས་ཚོགས་འདུ་འདིའི་ཐོག་ནས་ཐུགས་རེ་གང་གནང་གི་ཡོད་སྐོར་ངོ་སྤྲོད་གནང་གསལ། སྲིད་བྱུས་ཉམས་ཞིབ་ཁང་ནས་ད་རིང་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུའི་བགྲོ་གླེང་ཚོགས་འདུ་འདིའི་སྟེང་ནས་གོ་སྐབས་ཟེར་ནས་མི་འདུག་རེ་བ་དེ་ག་རེ་ཞུ་གི་ཡོད་ཟེར་ན། རྒྱ་གར་གྱིས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཞུ་དོན་བཅར་ནས། བོད་ཀྱི་རྩ་དོན་དང་འབྲེལ་བའི་གནས་ཚུལ་གནད་དོན་ཇི་སྙེད་ཅིག་ཡོད་རེད། དེ་ཐམས་ཅད་ལ་ཡང་རྒྱུན་དུ་ནས་སོ་སོའི་ཐུགས་སྣང་གནང་ཡོད། མ་བསྐུལ་དང་དུ་བླངས་ནས་ཉམས་ཞིབ་གནང་མཁན་ཐམས་ཅད་ས་གཅིག་ཏུ་འདུ་འཛོམས་གནང་ཡ་དེ་གལ་ཆེན་པོ། འདུ་འཛོམས་གནང་བ་དང་ཆབས་ཅིག་སོ་སོས་ཉམས་ཞིབ་སྐུ་ལས་བསྐྱོན་ནས་ཉམས་ཞིབ་གནང་བ་དེ་གས་དེ་ཕན་ཚུན་ལ་ཡང་བསམ་ཚུལ་བརྗེ་ལེན་དང་མ་སོགས་ནས་ཤོད་རེས་ལམ་ནས་བགྲོ་གླེང་བྱས་པའི་ལམ་ནས་དེ་ལ་ཡར་རྒྱས་གཏོང་རྒྱུ། དེ་འདྲའི་གི་ད་ཆ་རྐྱེན་ཅིག་ད་རེས་བསྐྲུན་ཐུབ་ན། དེ་འདྲའི་གི་སྡིངས་ཆ་ཅིག་ད་ལྟའི་ཆ་ལ་ང་རང་ཚོ་བོད་སྲིད་ཉམས་ཞིབ་ཁང་གིས་བསྐྲུན་ཐུབ་པ་དེ་ལ་ཡང་ང་ཚོ་དགའ་ཚོར་ཆེན་པོ་ཡོད། ཡང་ཉམས་ཞིབ་པ་ཁག་ཅིག་ལ་རང་ཉིད་ཀྱིས་ཉམས་ཞིབ་གནང་བའི་བརྗོད་གཞི་སྐོར་ལ་བཅར་འདྲི་བྱས་སྐབས་ཁོང་རྣམ་པས་གསུངས་དོན། གདོང་ལེན་གཙོ་བོ་དེ་ད་ངས་ག་རེ་མཐོང་གི་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་ད་ངས་ད་ལྟ་ད་རྩ་བའི་ང་རང་ཚོ་དུས་ཚོད་ཅིག་ལོ་རྒྱུས་ཀྱི་དཀྱོག་མཚམས་འདྲ་པོ་ཅིག་སླེབས་བསྡད་པ་ཞིག་ད་ལྟའི་ཆ་ལ། ལྷག་པར་དུ་ད་རྒྱལ་བ་རིན་པོ་ཆེ་ཅིག་དགོངས་པ་རྫོགས་བྱས་ནས་མ་བཞུགས་པའི་སྐབས་དེར་ད་དེ་བས་ཀྱང་དེའི་མཚམས་འདྲ་པོ་ཅིག་ད་ཕལ་ཆེར་དེ་ཆགས་ཀྱི་མེད་འགྲོ་བསམ་ཡ་ཅིག་མཐོང་གི་འདུག་ཙང་ད་དེ་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་རྗེས་ལ་ད་བཙན་བྱོལ་བོད་མི་དེ་དངོས་གནས་ག་འདྲས་ཆགས་ཀྱི་རེད་ལ། ད་ཕྱོགས་གཅིག་ནས་བྱས་ན་ང་ཚོ་དེའི་རྗེས་ལ་ཟང་ངེ་ཟིང་ངེ་འདྲ་པོ་དང་ཅིག་གཅིག་སྒྲིལ་མེད་པ་དང་དེ་འདྲས་ཀྱི་དཀའ་ངལ་འཕྲད་ཡ་གི་གཞི་མང་པོ་མཐོང་གི་འདུག་བྱས་ཙང་ངས་འོ་དེ་འདྲའི་སྐོར་ལ་ད་དཔེར་ན་རྒྱུ་མཚན་འདྲ་པོ་ཁ་ཤས་ཤིག་མར་དྲངས་བཞག་ཡོད། ཅིག་ད་གནད་དོན་འདྲ་དཀའ་ངལ་ག་རེ་ག་རེ་འཕྲད་སྲིད་པ། དཔེར་ན་དང་པོ་དེ་འདྲ་དཔེར་ན་ང་ཚོ་ད་སྒྲིག་འཛུགས་ཟེར་ན་རེད། བོད་གཞུང་དེ་བརྟན་པོ་ཅིག་གནས་ཐུབ་ཀྱི་རེད་ཡོང་གི་རེད་ཡོད་མ་རེད་ལ། གཉིས་པ་འདྲ་པོ་ཅིག་ན་ད་དཔེར་ན་ཅིག་ག་རེ་ལབ་དགོས་རེད། ད་བོད་གཞུང་བརྟན་པོ་ཅིག་ཡོད་པ་ཡིན་ན་མང་ཚོགས་ཀྱི་ཆ་ནས་ཅིག་ད་དེའི་ཐོག་ལ་གཅིག་སྒྲིལ་བྱས་མཉམ་ཞུགས་ཟེར་ན་རེད། རྗེས་སུ་འབྲང་ཡག་ཅིག་ཡོང་ཐུབ་ཀྱི་རེད་མ་རེད་ལ། ཅིག་དེའི་དཀའ་ངལ་མཐོང་གི་འདུག་དཔེར་ན་ཁ་སང་བོད་པའི་བསམ་བློ་ནང་མང་ཆེ་ཅིག་ད་ཆོས་ལུགས་དང་བླ་མ་ཐོག་ལ་ཅིག་སྲོལ་རྒྱུན་གྱི་ཐོག་ནས་ཞུས་པ་ན་ཤུགས་ཆེན་པོ་ཞེ་པོ་ཅིག་ཡང་སྲིད་ད་དེ་འདྲ་མཉམ་ཞུགས་བྱེད་ཡག་ལ་ཞེ་པོ་ཚད་གཞི་ཅིག་ཡོད་མ་རེད། དེ་འདྲའི་ཐོག་ལ་བོད་ཕྱི་ནང་གཉིས་ཀའི་ཐོག་ནས་བོད་ཕྱི་ནང་གི་འབྲེལ་བ་རེད། ཨ་ནི་བཙན་བྱོལ་བོད་མི་མཉམ་ཞུགས་བྱེད་ཡག་ཏན་ཏན་དཀའ་ངལ་ཟེར་ན་རེད། དྲི་བ་ཅིག་རེད་བསམ་གྱི་འདུག་ཨ་ནི་གསུམ་པ་དེ་ལ་རེད། ད་རྒྱལ་བ་རིན་པོ་ཆེ་ཡང་སྲིད་ཡོད་ར། འོ་དེ་ད་ལྟའི་བར་ལ་དཔེ་དྲི་བ་ཆེན་པོ་ཞེ་པོ་རེད་འདུག་དཔེར་ན་ད་ལྟའི་ཆ་ལ་ཕེབས་ཀྱི་ཡོད་དམ་མེད་བརྟན་པོ་ཅིག་གང་ཡང་ཡོད་མ་རེད། ཨ་ནི་ཕེབས་པ་ཡིན་པ་ན་ད་ག་འདྲས་ཆགས་ཀྱི་རེད། ད་རྒྱ་མི་གིས་ཕི་ནས་ཕི་ནས་གྲ་སྒྲིག་ཞུ་འདི་ནས་འདི་ནས་འདི་ད་རང་དཔེ་གདོང་ལེན་ཆེན་པོ་ཞེ་པོ་རེད། ཨ་ནི་དེའི་ཕུགས་ལ་ག་རེ་ཡོང་གི་རེད་ལ་ར། ཨ་ནི་དེའི་རྗེས་བཞི་པ་དེ་ལ་ངས་ག་རེ་ཞུས་ཞུས་ཟེར་ན། བཙན་བྱོལ་བོད་མི་དེ་ཕྱིའི་སྤྱི་ཚོགས་ནང་ཐིམ་འགྲོ་ཡ་གི་ད་གནས་སྟངས་ཅིག་ད་ཐིམ་ཡ་དེ་ཚད་གཞི་ཆེན་པོ་ཞེ་པོ་ཡིན་པ་ཟེར་རེད། ད་དེ་ཆགས་པ་ན་ད་བཙན་བྱོལ་གྱི་སྒྲིག་འཛུགས་འདི་ག་འདྲས་ཆགས་རེད། བོད་དོན་འཐབ་རྩོད་ག་འདྲས་ཆགས་རེད། འོ་ད་འདི་འདྲས་ཀྱི་ངས་དཀའ་ངལ་འདྲ་བོ་ཟེར་ན་རེད། ད་གདོང་ལེན་ཟེར་ན་རེད། འདི་འདྲས་སྐོར་ལ་མར་ཞུས་བཞག་ཡོད་ལ་རེད། བརྗོད་གཞི་དེ་གདམ་དགོས་ཡ་རྒྱུ་མཚན་ད་གཙོ་བོ་དེ་རེད། ད་དེང་སང་བོད་ད་ཕྱི་ནང་སྐྱེས་པ་ཡིན་ན་འདྲ། བོད་ཕྱི་ནང་གཉིས་ཀ་ནས་ད་མི་རབས་ད་རྗེས་མ་དེ་ཚོ་གསོ་སྐྱོང་བྱེད་ཡོང་བའི་སྐབས་ལ། གནའ་སྔ་མོ་ལོ་རྒྱུས་སྟེང་ནས་ལྟ་བ་ཡིན་ན། གནའ་སྔ་མོ་ང་ཚོ་བོད་ཀྱི་ཤེས་ཡོན་དང་བསམ་བློ་ཀུན་སྤྱོད་ཡོངས་སུ་རྫོགས་པ་དེ་དགོན་པ་གི་ཤེས་ཡོན་ལམ་སྲོལ་དང་ཧ་ཅང་གི་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་པ་རེད། ཡིན་ནའང་ད་བར་ལམ་ནས་ཁོ་ཀྱི་ཕྱི་ནང་གི་འཇིགས་སྐྲག་མང་པོ་ཅིག་གི་དབང་གིས་དགོན་པ་གི་སློབ་གསོ་ལམ་ལུགས་དང་དེ་ནས་མང་ཚོགས་ཀྱི་སློབ་གསོ་ལམ་ལུགས་གཉིས་རང་བཞིན་གྱིས་ཅིག་ད་འབྲེལ་བ་འདྲ་བོ་ཅིག་ཆད་ནས། མང་ཚོགས་དེ་མ་འོངས་པ་ན་ག་འདྲ་ཅིག་ཆགས་མིན་དེ་གཙོ་བོ་སློབ་གྲྭ་གི་ནང་གི་སློབ་གསོ་ག་འདྲ་ཡིན་པ། འོ་དེ་ལ་ད་མ་འོངས་པ་ན་མང་ཚོགས་དེ་ཤེས་ཡོན་ཅན་དང་དེ་ནས་བསམ་བློ་བ་དང་དེ་ནས་ཀུན་སྤྱོད་པ་དང་འཇོན་ནུས་ཅན་དེ་འདྲའི་ཆགས་ཐུབ་མི་ཐུབ་ཟེར་ཡ་དེ་གཙོ་བོ་ད་སློབ་གྲྭ་གི་སློབ་གསོ་ལ་ཧ་ཅང་གི་རག་ལས་ཀྱི་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་པ་ཡིན་དུས། ལྷག་པར་དུ་བོད་ནང་གི་ད་སློབ་གྲྭ་དང་དེའི་ནང་གི་སློབ་གསོ་གི་ནང་དོན་དེ་ད་སློབ་གསོ་དེ་བརྒྱུད་ནས་ཡོང་མཁན་གྱི་ད་མི་རབས་རྗེས་མ་དེ་ཚོ་ལ་ཤུགས་རྐྱེན་ག་འདྲ་ཅིག་ཐེབས་ཀྱི་རེད། དེའི་སྐོར་དེ་ང་ཚོ་ངོས་ཟིན་དགོས་ཡ་ཧ་ཅང་གལ་ཆེན་པོ་ཡིན་དུས་ད་བརྗོད་གཞི་དེ་བདམས་པ་ཡིན། ད་ལྟ་བར་དུ་ད་ང་ཚོ་རྒྱ་བོད་གཉིས་ཀྱི་བར་སྐད་བཤད་དུས་ཙམ་པ་ལ་མང་ཆེ་བ་གིས་ད་འགྲོ་བ་མིའི་ཐོབ་ཐང་དང་ཆོས་དང་རིག་གཞུང་དེ་འདྲའི་སྐད་ཆ་བཤད་བསྡད་ཡོད་རེད། ད་ངའི་སྐད་ཆ་དེ་འདྲ་དེ་བཤད་འདི་གདམ་དགོས་དེ་ག་ལབ་ན། ཅིག་ས་ཁམས་རིག་པའི་ཐོག་ནས་ད་རྒྱ་བོད་གཉིས་བར་ལ་ཨ་ནི་བོད་དེ་འབྲེལ་བ་ག་འདྲས་ཆགས་ཀྱི་ཡོད་མེད་དང་། མ་འོངས་པ་ལ་ག་འདྲས་ཆགས་ཡོད་མེད། ད་ལྟ་ག་འདྲས་ཆགས་ཀྱི་ཡོད་མེད། འདི་སྒང་ལ་ངས་ད་ལྟ་སློབ་སྦྱོང་གཙོ་བོ་དེ་འདི་སྒང་བྱེད་ཀྱི་ཡོད། ཐེངས་འདིར་ཉམས་ཞིབ་པ་མི་གྲངས་29་ཙམ་གྱིས་བོད་རིག་པའི་ཞིབ་འཇུག་དང་། བོད་ཀྱི་ལོ་རྒྱུས། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས། བོད་ནང་གི་ཤེས་ཡོན་དང་སྙན་རྩོམ། བཙན་བྱོལ་བོད་མིའི་གདོང་ལེན་དང་རྒྱ་དཀར་ནག་གཉིས་བར་གྱི་འབྲེལ་བ། བོད་ཀྱི་ཁོར་ཡུག་སོགས་བརྗོད་གཞི་ཁག་ཅིག་དང་འབྲེལ། རང་ཉིད་ཀྱིས་ཉམས་ཞིབ་གནང་བའི་ཐོག་ལ་གསུང་བཤད་དང་དེའི་ཐོག་ལ་དྲི་བ་དྲིས་ལན་གནང་གི་ཡོད་པ་རེད། ཡོ་རོབ་གྲོས་ཚོགས་ཀྱི་ལས་བྱེད་པས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་འདུག་ཉེ་ཆར་གཟའ་པ་སངས་ཉིན་ཡོ་རོབ་གྲོས་ཚོགས་འཐུས་མི་རྣམ་པར་ཕྱག་རོགས་ཞུ་མཁན་གྱི་ལས་བྱེད་ཁག་ཅིག་དང་། སྦར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་ནང་བཞིན་དོན་གཅོད་ཁང་གི་ཡོ་རོབ་གྲོས་ཚོགས་ཞུ་གཏུག་གནང་མཁན་གྱི་འབྲེལ་ཡོད་ལས་བྱེད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་བཅས་ལྷན་འཛོམས་ཐོག་ཚོགས་འདུ་འཚོགས་ཏེ་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་རྒྱུའི་ཐག་གཅོད་བྱུང་ཡོད་པ་རེད་འདུག་ཤེས་རྟོགས་བྱུང་བ་ལྟར་ན། ད་ལྟའི་ཆར་ཚོགས་མི་དགུ་ལས་མེད་ཀྱང་རིམ་པས་ཚོགས་མི་མང་རུ་བཏང་སྟེ། ཚོགས་པའི་ལས་དོན་རྒྱ་སྐྱེད་གནང་འཆར་ཡང་ཡོད་པ་རེད་འདུག་ཉེ་ཆར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྦར་སིལ་ནང་ཆིབས་བསྒྱུར་བསྐྱངས་སྐབས་ཁོང་རྣམ་པས་མཇལ་ཁ་ཞུས་ཡོད་པ་རེད། ཚོགས་པ་འདིའི་ནང་ཡོ་རོབ་གྲོས་ཚོགས་ནང་གི་ཆབ་སྲིད་ཚོགས་པ་ཆེ་ཁག་གི་འཐུས་མི་རྣམ་པར་ཕྱག་རོགས་ཞུ་མཁན་གྱི་ལས་བྱེད་ཤ་སྟག་རེད་འདུག་ལྷན་ཚོགས་སྐབས་གཙོ་བོ་ཆབ་སྲིད་ཚོགས་པ་གང་མང་མང་ནས་བོད་དོན་རྒྱབ་སྐྱོར་འཚོལ་ཐབས་དང་། གྲོས་ཚོགས་ནང་བོད་དོན་གླེང་སློང་ཤུགས་ཆེ་རུ་ཡོང་ཐབས་སུ་གོ་བསྡུར་སྦྱང་བཤད་གནང་བ་དང་། གཞན་ཡང་མ་འོངས་ལས་འགུལ་འདྲ་མིན་སྤེལ་རྒྱུའི་འཆར་གཞི་བཏིང་བ་སོགས་གནང་ཡོད་པ་རེད་འདུག་སྦར་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ངོས་ནས་ཀྱང་ཉེ་ཆར་རང་ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཤ་བ་ཤོ་གོར་དང་མཇལ་མོལ་ཞུས་ཏེ། ཡོ་རོབ་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་གྱི་ལས་དོན་རྒྱ་སྐྱེད་གཏོང་ཐབས་གནང་བཞིན་པ་དང་། མུ་མཐུད་གྲོས་ཚོགས་འཐུས་མི་གང་མང་མང་མཇལ་འཕྲད་ཞུ་རྒྱུའི་དུས་ཚོད་ཡང་ཞུས་ཟིན་ཡོད་པ་རེད་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། ང་ཚོས་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་YouTube ནང་Tibet TV གཉིས་ནང་གཟིགས་རྒྱུ་ཡོད། དེ་བཞིན་tibet.net་དང་བོད་ཨེ་ཤི་ཡ། ཤི་ཙང་ཀྲི་ཡ་org་བཅས་ཀྱི་དྲ་ཚིགས་ཐོག་ནས་ཀྱང་གཟིགས་རྒྱུ་ཡོད་པས། དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8་པའི་ཚེས་19་རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་སྨིན་དྲུག་དང་སྤྱི་ཟླ་10་པའི་ཚེས་19་ཡིན་ཅིང་འབྱུང་འཕྲོད་ནི་མེ་ཆུ་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་སྨན་སྦྱོར་དང་ལྷ་གསོལ་བྱེད་པ། རབ་ཏུ་བྱུང་ཡག་དང་དབང་བསྐུར་བ། གོས་སོགས་གསར་དུ་གྱོན་ཡག་བག་མ་གཏོང་ལེན་བྱེད་པ། ཆུ་རགས་གསར་རྒྱག་དང་བཟོ་བཅོས་ཀྱི་ལས། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་རྒྱུ་བཅས་ལ་ངན་པ་དང་། ལྷག་པར་དུ་གཤིད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་བདུན་ཚིགས་དང་བཞེས་སྒོ་སོགས་དགེ་རྩ་བྱེད་རྒྱུར་ངན་པས་འཛེམ་ན་བཟང་བ་ཡོད། དེ་བཞིན་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ཅུང་ཟད་དོགས་པ་གཟིགས། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8་པའི་ཚེས་20་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་སྣར་མ་དང་སྤྱི་ཟླ་10་པའི་ཚེས་20་ཡིན་ཅིང་འབྱུང་འཕྲོད་ནི་ས་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ཁྲོན་པ་འདྲུ་བ་དང་རི་མོའི་སྒྱུ་རྩལ་སྦྱང་བ། ས་རྐོ་རྡོ་སློག་བྱེད་པ། ཁ་རྩོད་འཐབ་མོའི་ལས་དང་སྐྲ་དང་སེན་མོ་བྲེག་པ། ཁང་པའི་ཐོག་འབུབས་པ། དམ་བཅའ་འབུལ་བ་དང་གནད་དོན་གལ་ཆེའི་རིགས་ལ་ཁས་ལེན་བྱེད་པ་དང་ཐག་གཅོད་བྱེད་པ། ལྷག་པར་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་ཟད་ངན་པ་སྲིད་ཅིང་དབྱེ་འབྱེད་དང་ཕྲ་མ་ཞུགས་རྐྱེན་གཞན་དང་མི་མཐུན་བྱུང་ངོ་ཡོད། ཐུགས་རྗེ་ཆེ།